བཀའ་དྲིན་ཆེ། དེ་གི་གོང་ནས་མཁན་པོ་རིན་པོ་ཆེ་གི་ད་ང་རང་ཚོ་སློབ་མ་བོད་གི་སློབ་མ་ཞིག་གིས་སློབ་གྲྭ་གི་ནང་ནས་ད་བོད་གི་སློབ་ཆེན་སློབ་མ་གི་ཆི་ཟེར་དགོས་ནི་རུལ་སུངས་གི་བྱ་སྤྱོད་མང་བོ་ཟིག་ག་ཆི་མོ་ཡིས་དག་བཅོས་ཡེད་དགོས་ནི། ད་རང་རང་སོ་སོའི་ངོས་ཐད་ནས་རང་ང་འགན་འཁྲི་ག་ཙམ་ཡོད་ནི། འགན་འཁྲི་དེའི་སྟེང་ནས་བྱ་བ་ཆི་མོ་ཟིག་ག་ཧུར་བརྩོན་ཡེད་དགོས་ནི། ད་ཅིག་ཁ་རྩང་དེ་རིང་གི་དུས་ཚོད་ཅིག་རིག་གནས་དང་རིག་གནས་གི་བར་ཅིག་ད་ཅིག་རྩུབ་བསྡུར་འདྲ་བོ་ཅིག་ད་ཅིག་གདོང་གཏུག་རྒྱག་གོ་ནི་འདི་མོ་གི་དུས་རབས་ཟིག་ག་ད་གང་འདྲ་བྱས་ན་བོད་ཚིག་རྣལ་མ་ཡོད་ནི་གི་དེ་གི་བོད་མི་དག་མ་ཟིག་ཡོང་ནི། གང་འདྲ་བྱས་ན་ད་བོད་གི་ནམ་ཡང་རིག་གནས་དང་དཔལ་འབྱོར་གང་གི་ཐད་ནས་ཡང་ཅིག་གཞན་པ་གི་མདུན་ནས་ཅིག་གཉོམ་ཆུང་སྣང་ངེ་འདུག་མི་དགོས་ནི། རང་གི་རང་ཚུགས་ཐུབ་པོ་ཟིག་ཡོང་ནི། འདིའི་སྐོར་ར་བླ་མ་རིན་པོ་ཆེ་གི་བཀའ་གསུང་གནང་ནོ་བཀའ་དྲིན་སྙིང་ནས་ཞུ་གི་ཡོད། ད་ནི་ད་གཤམ་ནས་ང་ཚོས་ད་དེ་རིང་གི་ཅིག་བྱེད་ཕྱི་མ་འདྲ་བོ་འདི། དྲི་བ་དྲིས་ལན་གི་དེ་གི་ལས་རིམ་དེའི་འགོ་རྩོམ་རྒྱུ་དུས་ཚོད་སྐར་མ་20་ཙམ་ཟིག་གི་རིང་། དེ་ཡིན་ན་དྲི་བ་འདྲི་ནི་བོ་དེ་གི་ད་གོང་གི་བླ་མ་ཚང་གི་འཆད་ཁྲིད་གི་ནང་དོན་ན་ཅིག་མ་གོ་ནི་ཆ་དེ་མ་ཡིན་པ་གི་དྲང་ལྡོག་གང་རུང་གི་ཐད་ནས་རང་རང་སོ་སོ་ཅིག་ད་དྲི་བ་གང་འདྲ་ཡོད་ན་དེ་གི་ན་ཐད་ཀར་ཕྱག་བཀྱག་ནས་འདྲི་ཆོག་གི་རེད། དེ་མིན་ནི་ད་དེ་གི་འདི་ནས་དེ་གི་གསལ་བཤད་ཅིག་ཡེད་དགོས་ནི་ཟིག་ག་མྱི་རེ་རེ་དྲི་བ་གཅིག་རེ་དང་མྱི་སོ་སོ་གི་དེ་གི་ནི་དྲི་བ་འདྲི་བའི་ཚེ་ན་ད་སྒྲ་དག་སྒྲོས་གཙང་སྐད་གདངས་མཐོ་བ་དང་དེ་མ་ཡིན་པ་གི་དེ་གི་ནི་དྲི་བ་གི་གནད་རྡོག་པོ་རྡོག་པོ་ཟེར་དུས་ཚོད་དམ་འཛིན་གི་ཆེད་དུ་དེ་གི་དེ་མོ་ཡི་དེ་གི་ནི་དྲི་རྒྱུ་བོ་བཀའ་དྲིན་ཆེ་ཟེར་རྒྱུ་ཡིན། དེ་གི་གཤམ་ནས་དྲི་བ་དྲིས་ལན་གི་འགོ་རྩོམ་རྒྱུ། ཕྱག་བཀྱག་རོགས་ཚང་མ་གི། བཀའ་དྲིན་ཆེ། ངའི་མིང་ལ་ཡ་མ་རྒྱལ་མཚན་ཟེར། ང་ད་ལྟ་སློབ་གྲྭ་ཡོད་ས་དེ་ནམ་ཞང་མི་རིགས་སློབ་གྲྭ་རེད། དེའི་ནང་ན་ད་སློབ་གྲྭ་དང་འདིའི་སློབ་མ་མང་ཞིག་གི་དགེ་བཅུ་ཁྲམ་ལ་ཅིག་དགག་པ་འདྲ་དེ་མོ་མང་གཏོང་དགོས། དེ་འདི་བླ་མ་ཚང་ལ་འདིའི་སྐོར་གི་དགོངས་ཚུལ་ཅི་འདྲ་ཡོད་ཟེར་གྱི་དེ་ཡིན། ད་སྤྱི་ཁྱབ་ཀྱི་དེང་སང་འདི་སློབ་གྲྭ་འགའ་རེ་གི་ནང་ན། དེ་འཇིག་རྟེན་གི་དཔེ་ཟིག་ག་ཁ་གི་མྱེ་མི་སྤར་ནས་སྣ་གི་ཐལ་སྤར་ཟིག་གི་ཟིག་འདྲ། དེ་ཡིན་དུས་དེ་དཔེ་དེ་ཅིག་དཔེ་ཁྱད་ཆོས་ཅན་འདྲ་ཟིག་ནི་རེད་བསམ་གི་ཡོད། ཆི་རེད་ཟེར་ན་ངོ་མ་ཡིན་དགོས་ནི་ན་ད་རེས་ཡར་མྱེ་སྤར་དགོས་ནི་རེད། ད་མྱེ་མི་སྤར་རེད། ད་ནི་དེ་གི་རྫ་ཚ་གི་སྣ་སྤར་གྱི་གི་ད་ནོ་དེ་གི་སྣ་གི་ཐལ་ཆ་ག་གི་ཁུར་གི་ངོ་ཁ་ཚང་དུ་བསྐྱར་བའི་ངོ་བཞག་འདྲ། ད་དེ་མོ་ཟིག་གི་ནང་ང་དེ་དཔེ་དེ་ཟེར་ནི་རེད། དེ་ནས་ཁྱེད་རང་དེང་སང་བོད་ཀྱི་སློབ་མ་ཐམས་ཅད་ཀྱི་ནང་ན། ཅིག་དགེ་བཅུའི་ཁྲིམས་ཟེར་འདུག་ཀྱི་འདི་དགོས་དང་མི་དགོས་འདི། རང་རང་སོ་སོའི་བསམ་བློ་བཏང་ན་གོ་ནི་རེད། སྔོན་གྱི་དཔེར་ན་དགེ་བ་བཅུ་ཟེར་གྱི་དེ་འཕྲོག་མི་བྱེད་ཀྱི་དང་ནི་ལོག་གཡེམ་མི་བྱེད་ཀྱི། དེ་བཞིན་དུ་ད་རེས་རྐུ་མི་བྱེད་ཀྱི། འདི་ཚོ་ཚད་གཞི་གི་སོང་རེད། མི་ཟིག་ཡིན་ནས་བཟུང་སྟེ་ད་ད་རེས་གི་ངོ་མ་གི་དེ་ལྟ་བུའི་ཚད་གཞི་ཟིག་མེད་ནི་ཡིན་ན། རེད་ཀྱི་མ་རེད། དེ་སྔ་མ་མོ་ན་པེ་ཅིན་དགེ་འོས་སློབ་ཆེན་གི་ད་རེས་ང་དེའི་སྐོར་གི་འཆད་ཁྲིད་ཅིག་བྱས་ཟེར་དེ་ངས་སྐད་ཆ་ཟིག་ཏུ་བཤད་མྱོང་ཡོད། དེ་ད་རེས་ཁྱེད་རྣམ་པས་ཟེར་སྡེར་ཡིན་ན་འདྲ་གི། དེ་གི་ཡི་གེ་ཡིན་ན་འདྲ་གི་དེ་མོ་ཡོད་གི་ཡོད། ད་ངའི་ལྟ་ཚུལ་གཙོ་བོ་དགེ་བཅུའི་གི་ཁྲིམས་གི་ཟེར་དགོས་ན་འདྲ་གི་དགེ་བཅུའི་གི་སྲོལ་རྒྱུན་འདི་ང་ཅག་གི་བོད་གི་ཟིག་གི་ཡོད་མ་རེད། དེང་སང་འཛམ་བུ་གླིང་གི་མི་ཐམས་ཅད་གི་ཚད་མཐོན་པོ་ཟིག་གི་ངོ་བོ་ཡིན་ན་ཚང་མས་ད་རེས་དགེ་བཅུ་འདི་མེད་དེ་ནི་མྱི་ཡར་ཟིག་ཟེར་དགོས་ན་འདྲ་གི་མྱི་ད་རེས་ཚད་ལྡན་ཟིག་གི་མི་ཡོང་གི་ཟེར་ནི་རེད། དེ་འདི་ཅིག་དགེ་བཅུའི་ཁྲིམས་དང་ནི་འདི་མོ་ཚོ་ཐམས་ཅད་ད་དགག་པ་སྐྱོན་གི་གཏོང་གི་འདུག་ནི་སློབ་མ་ཚོ་ཐམས་ཅད་དུ་འཇིག་རྟེན་གི་དཔེ་ཟིག་ག་ཅིག་རང་བཅད་ན་ད་རེས་རང་མཐོང་། རང་གཞོག་ན་རང་འཕྲ་ཟེར་གྱི་ཟིག་གོ་ནི་རེད། ད་དེ་ཚོ་འདྲ་ཟིག་གི་འགྱོ་བ་འདྲ། ད་ཁོང་རྣམ་པ་ཚོ་ཐམས་ཅད་པོ་ཡིན་ན་ཅི་ཡར་དགེ་བཅུ་ཅིག་ད་ནི་དེ་བཞིན་དུ་ནི་ཡང་དག་གི་ལྟ་བ་དང་འདི་མོ་ཐམས་ཅད་ད་ཟེར་གི་འདུག་ནི་ད་ལོ་གཅིག་གཉིས་རིང་མཚམས་གི་དེ་གི་ད་རང་གི་ཅིག་བོད་གི་སྲོལ་རྒྱུན་མ་དགོས་རང་གི་ད་རེས་ཁྱིམ་ཐུབ་པ་ཅིག་གྲངས་ཚིག་མི་ཟིན་དག་གི་མང་བོ་ཟིག་གི་འགྱོ་ཡག་གི་བསམ་རྒྱུ་ང་ད་རེས་ལྟ་ཚུལ་དུ་ཡོད། དེ་ཡིན་ནི་ཡིན་ན། ཁྱེད་ཅག་གི་འདི་ན་ད་རེས་སློབ་མ་འགྱོ་ནི་ཆ་ག་ཚོ་ཡིན་ན། དེང་སང་འདི་ན་གསེར་རྟ་དང་ནི་འདི་མོ་ཚོ་ཧ་ར་འདི་སློབ་འབྲིང་གི་ནང་གི་ཧ་ར་སོང་ནི་ཆ་ག་ཧ་དེ་ཁམས་བྱང་སློབ་གྲྭ་གི་ནང་ང་སོང་བའི་ད་ན་དེ་ཆ་ག་ཅིག་ཁ་གི་མྱེ་མི་སྤར་རེ་སྣ་གི་ཐལ་སྤར་དག་གཅིག་གཉིས་རེ་ཡག་གི་ཟེར་གི་བ། དེ་མོ་ངོ་མ་ཅིག་ཁྱེད་ཅག་གི་ཅིག་མཁས་ཤེས་རིགས་འདྲ་དེ་མོ་ཡོང་ནི་ཡིན་ན་ང་ཅག་ག་སི་ར་ད་རེས་གི་སྐད་ཆ་བཤད་དེ་ཁྱེར་འོང་ན། དཔེར་ན་ང་ཅག་གི་བླ་རུང་ཆོས་སྒར་ཆེན་མོ་ཚོ་ཡིན་ན། དེ་བཞིན་དུ་ལུང་གི་དབང་དུ་བྱས་ནའི་འདྲ། རིགས་པ་གི་དབང་དུ་བྱས་ནའི་འདྲ། མཁས་པ་མང་བོ་ཡོད་གོ་ནི་རེད། དེ་ངོ་མ་ད་རེས་གི་ཅིག་རིག་གནས་གི་མི་གྲུབ་ནི་ཟིག་རེད། ད་ཤེས་རྒྱུས་གི་མི་གྲུབ་ནི་ཟིག་རེད། ད་འགར་དེ་ཅིག་ལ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 ་གི་ཟེར་ནས་ན་ཨོ་ད་ཅིག་དགེ་བཅུ་ད་ནི་འདི་འོང་དུ་ཅིག་དགོས་ཀྱི་ཟིག་མ་རེད། ད་ནི་དེ་བོད་གི་འཕེལ་རྒྱས་ད་དེ་བས་ཐུ་ཟིག་ཡག་གི་ཟེར་ཁ་གི་བཤད་ནི་རེད། ད་ཁ་གི་བཤད་གི་ཡོད་ན་དོན་གི་སྟེང་ན་འདི་ཆེ་གི་ཅང་སྒྲུབ་གི་ཡག་གི། ཁྱེད་རྣམ་པ་ཚོས་བལྟས་ད། ད་སྔ་ཡང་ན་ལོ་ལྔ་དྲུག་དྲུག་བདུན་བཅུ་ཁ་ཡར་མར་གི་མཚམས་གི་ནས་ན་གཅིག་དགོས་གི་མིག་དགོས་གི་ཟེར་ཡི་ད་ན་དེ་དགེ་རྒན་གི་ནང་ན་རང་ནི་ད་རེས་གཅིག་གི་ཀ་ལ་གང་འཚམ་ཟེར་བདག་ཆ་རེ་ཡོད། བན་དེ་ཆ་གི་ནང་ན་ཡང་ཟེར་བདག་ཡོད། ད་ནི་ད་མྱི་ལོ་ད་རེས་སྣ་གཅིག་གི་ནི་ན་འདྲ། བཅུ་ཕྲག་ཡར་མར་ད་རེས་བརྒལ་རེ་འགྱོ་དགོས་ནི་རེད། ད་བོད་གངས་ཅན་གི་ད་རེས་གི་ལ་རྒྱ་བཤད་བསམ་བློ་བཏང་ཁྱེད་རང་དེ་ད་ཡ་ཟེ་ཁྱེད་རང་དེ་ད་ངོ་མ་གི་ཅིག་ད་རེས་གི་ད་བྱ་བ་འདི་རྡོག་མ་གཅིག་ཟིག་སྒྲུབ་ཐབས་བསམ་རྒྱུ་ཡང་ཆི་མོ་ཟིག་ཨ་གི་དཀའ་མོ་ཟིག་ཨ་གི། དེ་ངར་ཆ་གི་ད་ཡ་འཇིག་རྟེན་གི་དཔེ་ཟིག་བཤད་མི་དགོས་བཤད་མེད་བཞག་འོ་ཙེ་ཡིན་འདུག་རྒྱུ་དེ་མོ་ཡིན་ནི་རེད། དེ་འདི་བཤད་མེད་བཞག་འོ་དེ་ད་རེས་གི་དེ་མིག་ཡོད་གི་གཟུགས་ག་བལྟས་ནི་འདྲ་མ་གཏོགས་ཙེ་མིན་ནི་དེ་ཅིག་ལན་མང་བོ་ཟིག་ཏུ་རྒྱག་གི་འདུག་དགོས་ནི་མ་རེད། དེ་ཡིན་ནི་ན་ཅིག་དེང་སང་འདི་ན་འདི་ཁམས་བྱང་ཡར་མར་ཟིག་མཚོན་ན་ཅིག་ད་ཅིག་གཟའ་ཉི་མའི་ཅིག་ཚོགས་འདུ་ཟེར་གྱི་འདྲ་དེ་མོ་ཆོ་གི་ཡོད་ག་གི། སྤྱིར་ན་དེ་མོ་ཆོ་གི་ཚོགས་འདུ་ཡོད་ན་ང་ཆ་གི་ད་རེས་རྣམ་པ་སྣ་ཚོགས་ཀྱི་སྒོ་གི་ནས་ནི་བོད་ཀྱི་རིག་གནས་དང་ནི་བོད་ཀྱི་ལ་རྒྱ་དང་ནི་འཛམ་གླིང་མི་མང་གི་བདེ་སྐྱིད་དང་སྒོ་གི་དང་ནི་ད་མ་མཐུན་ཤེས་ཀྱི་ཐམས་ཅད་དུ་དེ་མོ་དེང་སང་ཡོད་བཤད་ན་ད་ཆོག་ནི་རེད། ད་ཆོག་ན་ཡང་དོན་གི་སྟེང་ན་ཡོད་མེད་ཆ་ག་རང་རང་སོ་སོ་ཡང་ན་བསམ་བློ་གཏང་དགོས་ནི་རེད་མ་གཏོགས་ཙེ་མིན། དེང་སང་ད་རེས་ཅིག་དགེ་རྒན་ད་རེས་འདི་ན་གཅིག་གཉིས་རེད་གི། སྤྱིར་ན་སློབ་མ་གི་བསམ་པ་དང་དགེ་རྒན་གི་བསམ་པ་མ་གཏོགས་གཅིག་ཡོད་ནི་མ་རེད། རེད། ད་ནི་དགེ་རྒན་ཁུར་ཡང་ནི་ད་རེས་ཅིག་ལོག་པའི་ལམ་མ་ཞུགས་ཡོད་ཀྱི་ཅན་ཟིག་ཡིན་ན། ད་རེས་གི་ཆི་མགོ་ད་རེས་རྒྱལ་ཚབ་བྱམས་པ་མགོན་པོ་མཛད་ཡོད་ནི་རེད། ད་རེས་ཆི་མགོ་མི་རིག་པ་ཡི་གཟུགས་ལའང་མི་རིག་ན། ཆི་མགོ་ད་དུང་ཡི་ཧ་ཟིག་ལོ་མི་འགྱོ་གི། དང་མདོར་སི་ར་བསྡུས་ཀྱི་ཅན་ཟིག་ཡིན་ན་ང་ཆ་གི་རང་ཁུར་གི་ད་རེས་གི་མིག་གི་ཡུལ་དུ་གྱུར་པའི་གཟུགས་ཙམ་ཟིག་གི་དེ་ཉིད་ཡང་ཡི་ཧ་ཟིག་མཐོང་མི་ཐུབ་ཀྱི་ཅན་ཟིག་ཡིན་ན་ཤིན་ཏུ་ལྐོག་གྱུར་པའི་དམ་པའི་ཆོས་ལ་སྨོས་ཅི་དགོས་དེ་མོ་གསུངས་རེད། ད་དེ་དང་འདྲ་བ་ཅན་གི་ནས་ནི་ཁྱེད་རྣམ་པ་ཚོ་ཧན་ཆོད་གི་སློབ་མ་ཚོ་ཐམས་ཅད་གི་དེང་སང་ཅིག་ལྟ་བ་ལོག་པ་ཟེར་དགོས་ན་ང་ཆ་གི་དེ་ལོག་ལྟ་ཟེར་གི་མེད། ད་ན་ད་ཅང་ད་རེས་གི་ཅིག་རང་གི་ཅིག་བྱ་བ་ཅང་མི་འགྲུབ་ནི་ཅིག་རེད་མིག་རེད་ཟེར་གི་འདུག་རྒྱུ་འོན་ཏེ་ཅང་ད་རེས་ཡག་རྒྱུ་ཡོད་ནི་མེད་ནི་མི་ཤེས། རིག་པས་ད་རེས་བཤད་དགོས་ས་ཡོད་གི་བསམ་གི། ཧོ་ལགས་སོ། དེ་ནས་ད་དེ་རིང་ཡིན་ན་ཐོག་མར་འདིའི་སྨོན་ལམ་ལ་རྟགས་རྟེན་འབྲེལ། དེ་ནས་རང་རང་གི་དཀའ་སྤྱད་འབད་བརྩོན་གྱི་འབྲས་བུ་གང་མང་ཞིག་གི་མཐུན་རྐྱེན་འོག་ད། དེ་ནས་མཁན་པོ་ཚང་གི་ཐུགས་ཁུར་རྒྱབ་སྐྱོར་གང་མང་ཞིག་འོག་ནས་འདི་རུ་མཉམ་འཛོམས་བྱུང་བ་ལ་ཐོག་མར། དུས་གཅིག་ཡང་གཅིག་མགྲིན་གཅིག་གི་སྒོ་ནས་དགའ་བ་ཡོད། བཀའ་དྲིན་ཆེ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་འདིའི་ཐོག་མའི་འགྲེལ་བཤད་ཆི་ཟིག་ཡིན་ཟེར་ན། དེང་སྐབས་འཛམ་བུ་གླིང་གི་ཐོག་ན་ཆེས་རྒྱུགས་ཆེ་ནོ། ད་དངོས་པོའི་དཔལ་ཡོན་ར་བསམ་པའི་དཔལ་ཡོན་འདི་དག་ཟེར་ཡོད་གི། དེའི་ཐོག་ནས་ན་ད་ཨ་མེ་རི་ཁ་ལ་སོགས་པ་ཆེས་དངོས་པོའི་ཐོག་ནས་ད་དཔལ་འབྱོར་གི་ཆ་རྐྱེན་ཧྲ་ནོ་ར། ད་དེའི་ཐོག་ན་དཀའ་ངལ་མེད་ནོ། འདིའི་ཐོག་ན་ད་ཆི་ཟིག་ཡོང་གོ་ཁོ་ཟིག་གི་སེམས་གི་དཀའ་ངལ་འདུག་གོ། ད་བསམ་པའི་དཔལ་ཡོན་གི་ཐོག་གི་དཀའ་ངལ་དེ་ཡོང་གོ་ཁོ་འདུག་གི། དཔེ་ཆ་མང་བོ་ཟིག་ཀློག་ཡོང་ན་དེ་མོ་གི་ཚོར་བ་ཟིག་སྐྱེ་གི། དེའི་ཐོག་ནས་ན་ད་དེ་རིང་ཁ་སང་གི་བོད་ཁུལ་ཡིན་ན་རྒྱལ་ཁབ་ཡིན་ན་གང་དང་གང་ཟིག་ཡིན་ན་དངོས་པོའི་དཔལ་ཡོན་ཆེ་བོ་ཟིག་དར་མེད་རུང་ར། དངོས་པོའི་དཔལ་ཡོན་གི་བསམ་བློ་གི་ཤུགས་རྐྱེན་དེ་ཆེ་དྲགས་ནས་རྒྱུ་མཚན་གི་བསམ་པའི་དཔལ་ཡོན་གི་མགོ་ན་ད་ཁྱེར་འོང་ད། དེའི་ཐོག་ནས་ད་མྱི་མང་ང་ཟིག་བག་ལ་ཞ་བོ་ནི། དེའི་ཐོག་ནས་ད་མྱི་མང་ང་ཟིག་གི་མགོ་ཡར་བཀྱག་ཐུབ་གི་མེད་ནི་དེ་མོ་གི་སྣང་ཚུལ་ཟིག་སྐྱེ་གི་འདུག་གི། དེས་ན་ད་དེ་རིང་ཁ་སང་གི་སློབ་ཆེན་པ་ཡིན་ནའང་རེད། མཐོ་འབྲིང་བ་ཡིན་ནའང་རེད། གང་དང་གང་ཟིག་ན་རྒྱུགས་ཟིག་མ་འཕྲོད་ནའང་རང་ཉིད་ཀྱི་རང་སྲོག་གཅོད་དགོས་ནོ། ད་རང་ཉིད་ད་མི་ཚེ་གཅིག་གི་མདུན་ལམ་བརླག་དགོས་ནོ། འདི་མོ་གི་སྣང་ཚུལ་ར་འདི་མོ་གི་སྐྱུག་བྲོ་བ་ཡ་ང་བའི་བྱ་སྤྱོད་ཡ་མ་ཟུང་ཟིག་སྤེལ་དགོས་རྒྱུ་འདི་ར་ད་ཚུར་བསྡུས་ན་བསམ་པའི་དཔལ་ཡོན་གི་སྟེང་ན་མི་འདང་ང་ཡོད་གི་བསམ་གི། དེ་ཟེར་ར་བསམ་པའི་དཔལ་ཡོན་འདི་དག་མཐོར་འདེགས་གཏོང་མ་ཐུབ་ནོ། ད་དེའི་རག་ལས་དེ་གང་ང་ཡོད་གི་ཟེར་ན་ད་སློབ་གསོ་གི་སྟོང་ཆ་ཟེར་ར། དེའི་ཆུང་ང་མའི་མ་ཁོག་ནས་ལྷུང་ནི་ད་སློབ་གྲྭ་འགྲིམ་མི་ནི་དེའི་ཁོར་ཡུག་ར། དེ་ནས་དེ་ལ་ཐེབས་པའི་ཤུགས་རྐྱེན། དེའི་ཁོར་ཡུག་ལ་སོགས་པ་གི་དབང་གིས་ད་དེའི་མི་གཞི་དེ་སེམས་ཁམས་སྙོམས་སྒྲིག་ར། དེའི་སེམས་ཁམས་འདི་དག་སྙིང་རུས་སྐྱེད་མ་ཐུབ་པ་རང་རྐྱ་ཐུབ་པའི་འགྲེང་ཚུགས་ཟིག་ད་ཕྱི་གཞུང་དོ་ཁུར་གི་བློ་མིག་ཟིག་མ་ཡོད་ནི་རེད་བསམ་གི། དེའི་ཐོག་ནས་ན་ད་ལྟ་གསོ་སྐྱོང་ར་ལེགས་སྒྲིག་ལེགས་བཅོས་བྱས་ཡིན་ན། ད་ཅིག་བཟོ་འབར་བ་ཟིག་བྱེད་དགོས་ན། དེའི་ཐོག་མཁན་པོ་ཚང་གི་བསམ་བློ་ག་འདྲ་གཏོང་གི་ཡོད་ཟེར། བཀའ་དྲིན་ཆེ། ད་ཁ་སང་དེ་རིང་དངོས་པོ་དཔལ་ཡོན་ཟེར་དགོས་ན་འདྲ་ཤི། དེ་ནས་ད་རེས་གི་དཔལ་འབྱོར་གི་འཕེལ་རྒྱས་གི་ཚ་རླབས་དེ་ཧ་ཅང་འཕྱུར་བའི་སྒང་འདི་ལ། དེ་ནས་རང་སེམས་གི་དགའ་བདེ་ཕུན་སུམ་ཚོགས་པ་ཟིག་ཉམས་སུ་མྱོང་དགོས་ན་ཆེས་དཀའ་བའི་དུས་རབས་ཟིག་ཏུ་གྱུར་ཡོད་རེད། རེད། ད་ངས་བསམ་བློ་བཏང་ན། ད་ནང་པ་སངས་རྒྱས་པའི་ཆོས་འདི་ཚོ་རང་གི་ཅིག་ཉམས་སུ་ཡག་ཟིག་ཏུ་བླངས། དད་པ་འདི་ཚོ་མི་འཆོར་གྱི་ཅན་ཟེར་ན། ད་ཅིག་སེམས་གི་ད་རེས་གི་རྙོག་འཛིང་སུ་ར་ད་རེས་སྙོམས་སྒྲིག་བྱེད་ཀྱི་ད་ན། སེམས་ད་རེས་བདེ་བ་འཁོར་རྒྱུ་འདི་ཚོ་ཡིན་ན་ད་ཆོས་གི་དགའ་ཟིག་མེད་གི་བསམ་གི་ཡོད། རྒྱུན་ལྡན་གི་ངས་དེ་ཟེར་གི་ཡོད། ད་འཚོ་བ་གི་ཁྲོད་དུ་ནི་ཅིག་དཔེར་ན་རྒྱུ་སྐྱག་སྐྱི་ཙིག་ཡོད་ནི་ཡིན་ན་ཅིག་ལ་ལས་བསམ་ནི་རེད། ལ་ལས་བསམ་ནི་ཡིན་ན་ཐོབ་ཧ་ཅང་མཐོ་ནི་ཡིན་ན་བསམ་ནི་རེད། ད་ནི་ད་འདི་ཚོ་ཐམས་ཅད་དུ་ནི་ཅིག་མི་ཚེ་འདིར་སྡུག་བསྔལ་གི་རང་བཞིན་ཙིག་མ་གཏོགས་ཙེ་མིན་ནི་ཅང་ཡག་པ་ཟིག་ཡོད་གོ་ནི་མ་རེད། དཔེར་ན་དེ་རིང་འདིར་བཞུགས་གི་སློབ་མ་ཚོ་ཡིན་ན་ད་ཁྱེད་ཆ་ག་ཅིག་ཡང་གཡུ་ངའི་ནང་གི་གཡུ་བཟང་ཚོ་ཟེར་ན་འདྲ་འདྲ་ཟིག་གི་སློབ་མ་མང་ཟིག་གི་དེ་ནས་ད་རེས་ཡིག་རྒྱུགས་དང་འདི་ཆ་གི་འགྲན་རྩོད་གི་ནང་གི་ནས་ནི་ཡར་རྒྱུགས་འཕྲོད་སོང་ནི་རེད། རྒྱུགས་འཕྲོད་སོང་ནི་རེད། ད་ནི་ཡང་རྒྱུགས་མ་འཕྲོད་ནི་ཆ་ག་སེམས་ན་དེ་བས་སྡུག་བསྔལ་ཆེ་བོ་སོང་རེད། རྒྱུགས་འཕྲོད་ཆ་ནི་ཆ་གི་སྟེང་ན་ཡང་ད་འདི་ན་བཞག་པ་ནི་ཡང་བྱ་བ་མང་བོ་སོང་རེད། ད་སང་ན་གལ་ཏེ་ངོ་མ་གི་ཅིག་འདི་ན་དངོས་ཅིག་ལས་ཀ་རག་འགྱོ་ནི་ཡིན་ན་འདྲ་གི། མིན་ནས་རང་གི་མདུན་ལམ་ཡག་པ་ཟིག་འཚོལ་འགྱོ་རྒྱུ་ཟིག་ཡིན་ན་ཡང་ཅིག་སེམས་ཐོག་གི་ཡག་པ་ཟིག་སྙོམས་སྒྲིག་མི་ཡོང་རྒྱུ་ཅན་ཟིག་ཡིན་ན་ཡང་སྡུག་བསྔལ་དེ་བས་ད་རིགས་ཆེ་ཡིན་རེད། ང་ཆ་ག་བན་དེ་ཆ་ག་ཡིན་ན་ར་འདྲ་འདྲ་རེད། དེ་གི་ཅིག་སེམས་ཐོག་གི་ནས་ནི་ཅིག་ཁི་ཅི་ཟིག་གི་རང་གི་སེམས་དེ་ལ་ད་ཅིག་དྲོད་ཟིག་ད་ནི་རང་གི་སེམས་དེ་ལ་ནེམ་ཐིག་ཟིག་དེ་བབ་མེད་ཀྱི་ཅན་ཟིག་ཡིན་ན་ཕྱི་ཚོགས་གི་གཟུགས་ཅི་འདྲ་འདྲ་ཟིག་དེ་བཅོས་ཀྱི་ཅན་ཟིག་ཡིན་ན་ད་རྣམ་པ་ནང་གི་སྡུག་བསྔལ་ཟིག་འདུག་ཡོད་དེ་སེམས་སེལ་མ་ཐུབ་པ་གི་དེ་མོ་སོང་རེད། དེ་ཡིན་ན་ཁྱེད་ཆ་ག་འདི་ན་ན་གཞོན་གི་སློབ་མ་མང་བོ་ཟིག་ཏུ་ལྟ་སྐོར་ཡིན་ག་ཆ་ཞོག་ད་མི་ཚེ་གི་མདུན་ལམ་གི་འགོ་བཟུང་ནི་རེད། རེད། ད་ནི་ཁྱེད་ཆ་གི་མི་ཚེ་འདི་ཅིག་བདེ་སྐྱིད་ཅིག་ནི་རེད་ཟེར་ན་བདེ་སྐྱིད་ཅིག་སུ་ཅང་ཡོད་ནི་མ་རེད་བསམ་གི་ཡོད། ངས་ན་ནིང་གཞེས་ནིང་ད་རེས་གི་མི་ཚེ་སྡུག་བསྔལ་ཡིན་ཟེར་ཡི་ད་ནི་དེ་གི་ཡི་གེ་ཟིག་བྲིས་ནི་ཡིན། ད་དུང་ངོ་མ་ད་རེས་དེང་སང་ཅིག་མྱང་གི་ཡོད་ནི་འདྲ་ཟིག་རེད། དེའི་རྫ་གི་ད་རེས་ཚུལ་ཁྲིམས་བློ་གྲོས། མཁན་པོ་ཚུལ་ཁྲིམས་བློ་གྲོས་ཡང་ནི་མི་ཚེ་དེ་བདེ་སྐྱིད་ཅིག་མ་ཡིན་ནི་རེད། 为什么我们为什么不幸福？ དེ་ཟེར་ཡ་ཀ་ད་དེའི་ནང་དོན་དེ་ང་ཅིག་ཟེར་ར་འགྱ་ནས་གོ་འགྲོ་བསམ་གྱི་ཟིག་རེད། ཆི་རེད་ཟེར་ན། ངའི་ཡི་གེ་དེ་ཨ་ཙི་ཟིག་ཚོང་སོང་ནི་རེད། དེ་གི་ཁོང་རྒྱལ་ཅིག་ད་རེས་གི་དེ་ལ་ཚོང་གི་གོ་བསམ་ནི་ཡིན་ནི་མིན་ཟེར་མིན། དེང་སང་ཁྱེད་ཀྱི་བདེ་སྐྱིད་རེད་ཟེར་གོ་འདྲེ། དེ་གི་དེ་ངའི་མི་ཚེ་སྡུག་བསྔལ་རེད་ཟེར་ནི་རེད། དེ་གི་མི་ཚེ་སྡུག་བསྔལ་ཡིན་བཞག་དུས་ཁོང་ཆ་གི་ད་རེས་གི་མི་ཚེ་དེ་བདེ་སྐྱིད་ཆི་ག་མིན་ཟེར་བཞག་དུས་ད་སྡུག་བསྔལ་རེད་ཅང་པོ་ད་རེས་ཤིག་གི་ཟེར་ར་བསྟུན་ནས་ཡ་གོ་འགྲོ་བསམ་གི། ངས་དེ་ཟེར་གོ་ད་ད་རེས་ཟིག་དྲན་འཇོག་ནི་ཡིན་དེ་གི། ད་ཅིག་ངའི་རྩོམ་འདི་སྔ་མ་བོ་ཡིན་ནི་རེད་ཟེར་མིན་ན། དེ་ཡིན་དུས་ད་རེས་ངའི་རྫ་གི་དེ་ཟེར་དེ་ཡང་ངས་བཅོས་བཞག་བསམ་གྱི། ད་རེས་ངས་དེ་ད་རེས་ཡི་གེ་སྔོན་ན་ལོ་གཅིག་ཙམ་ཟིག་ག་བུད་དེ་ན་དེའི་རྫ་ཚ་གི་ཁོང་གི་དེ་བརྩམས་ནི་རེད་ནི། དེ་ཡིན་ནི་ཡིན་ན་ད་རེས་ད་ཁོང་གི་མི་ཚེ་སྡུག་བསྔལ་རེད་གོ་བསམ་ནི་ཡིན་ས་གི། ད་ངས་བལྟས་ན་ད་རེས་དེ་ཁོང་གི་གསུང་ནི་ཡིན་ན་འདྲ་མ་གསུང་ནི་ཡིན་ན་འདྲ། ངས་ངོ་མ་ད་རེས་མི་ཚེ་འདི་ཅིག་སྡུག་བསྔལ་ཞིག་ཆེ་བ་རེད་བསམ་གི་ཡོད། ཁྱེད་ཆ་ག་ཡིན་ཁ་ཆ་ཞོག་ད་ནི་ཅིག་འཁོར་ར་བཟུང་ནི་ཡིན་ན་ར་འདྲ་གི། ལས་ཀ་ལག་ནི་ཡིན་ན་འདྲ་གི། གང་དང་གང་ཡིན་ན་ར་མྱི་ཚེ་གཅིག་དེ་སེམས་ཐོག་ན་ནང་པ་སངས་རྒྱས་པའི་ལྟ་བ་ཡག་པ་ཟིག་མེད་ཀྱི་ཅན་ཟིག་ཡིན་ན་ད་སྡུག་བསྔལ་ད་རིགས་མུ་མཐའ་མེད་པ་ཟིག་ད་ངེས་པར་ཅན་གི་འབྱུང་གི་ཡོད་གི། ཕྱུག་པོ་ན་ཕྱུག་པོ་རྩ་ན་སྡུག་བསྔལ་ཡོད་གི། མེད་པོ་ན་མེད་པོ་རྩ་ན་སྡུག་བསྔལ་ཡོད་གི། དེ་ཡིན་ནི་ཡིན་ན་ད་སྤྱི་ཚོགས་གི་ཅིག་ད་རེས་དཔལ་འབྱོར་ཅིག་སྐྱིད་སྐྱིད་གི་ཁྲ་ཁྲ་རིག་རིག་མེད་ཉོག་ཀྱི་ཅན་ཟིག་ཡིན་ན། དཔེར་ན་ང་ཆ་གི་དགེ་རྒན་ཟིག་ཡིན་ན་ར་ད་དགེ་རྒན་ཟིག་ག་ཅང་ཧོག་ཅང་སྐྱིད་སྐྱིད་ཆེ་བོ་ཟིག་ཡོད་ནི་མ་རེད། ད་ནང་ཅིག་སེམས་གི་ནི་ན་ཅིག་ཆོས་གི་ཉམས་སུ་གི་ཅིག་ལག་བདག་ཟིག་ཡིན་ན་སེམས་ཧ་ཅང་སྐྱིད་པོ་ཟིག་ཡིན་ནི་རེད། དེ་དང་འདྲ་བ་ཅན་གི་ནི་འདི་ན་ཞིང་པ་དང་འབྲོག་པ་ཆ་ག་ཡིན་ན་ར་སྤྱི་ཚོགས་ན་ཅང་རླངས་འཁོར་ཡང་ཡག་པ་མེད་ནི། ཁང་ཡང་ཡག་པ་མེད་ནི་ཡིན་ན་ད་སེམས་སྐྱིད་པོ་ཟིག་ཡིན་ན་ད་རྩྭ་ཐང་ཆ་གི་སྟེང་ན་འབྲོག་པ་ཆ་གི་སྐྱིད་པོ་ཡིན་མགྱོགས་ག་ད་འདི་མོ་གི་ད་རེས་གི་སེམས་ཆོས་གི་ཕྱོགས་འཁོར་མ་དོ་ནས་བཟུང་སྟེ་ཅིག་མི་ཚེ་འདི་ཅིག་བདེ་སྐྱིད་དང་ནི། དེ་བཞིན་དུ་ང་ཆ་གི་ད་རེས་གི་ནང་སེམས་གི་དཔལ་ཡོན་ཟིག་འདུག་རྒྱུ་ད་མུ་མཐུད་ནས་ཡར་དར་རྒྱས་འཕེལ་རྒྱས་འགྱུར་དགོས་ནི་ན་ཆེས་དཀའ་བོ་འདྲ་ཟིག་རེད་གོ། དེ་ཡིན་ན་དེ་རིང་འདི་ན་རེ་བ་ཉག་གཅིག་ད་ཁྱེད་རྣམ་པ། འདི་ན་སློབ་མ་ཚོ་ཐམས་ཅད་པོ་སང་ནངས་ཡར་ད་རེས་ངས་ཟེར་ནི་རེད། ཁྱེད་ཅག་གི་གཟུགས་ཇེ་ཡག་ཡག་འགྱོ་གོ། ད་བར་ཚིག་གི་མཚམས་གི་ད་རེས་གི་ལྟ་བ་ཇེ་བཙོག་བཙོག་འགྱོ་གི་ཡོད། དེ་གི་བར་ཚིག་ཡར་ཅིག་ལས་བྱེད་པ་ཟིག་ག་ཚོང་ནས་བཟུང་སྟེ་དེའི་འཕྲོ་གི་ཡིན་ན་ཅང་ཁྱེད་ཅག་གི་མི་ལས་དགུ་དེ་ཟིག་ལས་ཅང་ལྟ་འཐེན་ཆང་འཐུང་བར་ཚིག་དཀོན་མཆོག་གསུམ་མ་སྐུར་འདེབས་སུ་མཆོད་ད་བྱེད་ཡོང་བ། ན་ནིང་གཞེས་ནིང་ངས་བསམ་བློ་བཏང་ན་ད་ཅིག་ང་ཅག་གི་འདི་མོ་ཆ་གི་ཡར་གསོ་སྐྱོང་ཡིག་བསྡད་མ་བསྡད་ཡོང་མི་ཡོང་བསམ་ནས། ད་གང་ལྟར་ཡང་ན་ཐ་ན་ཡང་ཅིག་འུར་སྐྱོ་རེ་གི་སྔ་མ་ཡོང་རྒྱུ་རེད་གོ་བསམ་མེད་ཁྱེར་ཡོང་བ། ད་ནི་དེ་མོ་ད་རེས་སྒུར་སྒུར་ཡེ་ནས་ཡིན། དེ་ཡིན་ནི་ཡིན་ན་དེ་གི་སང་ནངས་རེ་བ་དེ་ཆི་རེད་ཟེར་ན། ད་སྐོར་ང་ཆ་ག་བོད་གངས་ཅན་ན་ཡོད་ནོ་དཀོན་མཆོག་གསུམ་མ་དད་པ་དང་ནི་སེམས་ཅན་ན་སྙིང་རྗེ་འདི་མོ་གི་ད་རེས་གི་རིན་ཐང་གི་ལྟ་བ་འདི་ཁྱེད་ཅག་གི་ད་རེས་སྤྱི་ཚོགས་གི་ལུས་པོ་གི་འགྱུར་ལྡོག་ཅི་འདྲ་བྱུང་ན་ཡང་ནི་ནམ་ཡང་འགྱུར་བ་མེད་ནི་ཟིག་ད། ད་དེ་རིང་ད་རེས་ཁྱོད་ལོ་20་ཡིན་དུས་གི་ནས་ནི་སང་ནངས་ལོ་ད་རེས་70 80ཡིན་དུས་ཡང་ན་ད་ལས་ཀ་ཆི་ཟིག་ལས་ན་ཆོག་གི། ལས་ཀ་ད་རེས་གི་ཅང་འདི་ན་ད་རེས་གི་འདྲ་མི་འདྲ་མང་བོ་ལས་ཀྱི་ཡོད་འདྲ་དེ་ཆ་ག་ལས་ན་ཆོག་གི། ད་ནི་དོན་གི་ནང་གི་སེམས་གི་ད་རེས་གི་དེ་སྲོག་རྩ་དེ་ཡག་པ་ཟིག་དེ་ཟིན་རྒྱུ་ད་ཧ་ཅང་གལ་ཆེ་བ་ཡིན། ང་འདི་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་སློབ་མ་ཟིག་ཡིན། ང་མྱིང་ང་ཁྱིམ་མཚོ་སྒྲོལ་མ་ཟེར་ར། ང་འདི་ནས་དགེ་རྒན་ལགས་འདྲི་རྒྱུ་ཟིག་ང་ཆོ་ཡིན་གྱི་ན་ད་མཐོ་འབྲིང་ནས་མཐར་ཕྱིན་ནས་དེ་གི་ན་སྔོན་ཆད་ཡིན་གྱི་ན་རང་གི་སྦྱང་བྱ་དེ་གཙོ་བོ་བཟུང་བས་སྦྱང་དགོས་ནི་རེད། དེ་གི་མཐར་ཕྱིན་མ་ཐག་ཏུ་དཔེ་ཆ་ཁམ་ཙམ་ཡང་ལྟ་མ་མྱོང་ནི་རེད། དེ་གི་དབང་གིས་ད་ཅིག་དཔེ་ཆ་སློབ་མ་མང་ཤོས་ཟིག་གི་ཅིག་ད་དཔེ་ཆ་འདྲ་མི་འདྲ་བལྟས་དེ་མོ་དེ་ཡིན་ན་ད་གཞན་གི་རྗེས་སུ་ཅིག་འགྲོ་སླ་བ་རང་གི་རང་ཚུགས་གི་དེ་མོ་ཟིག་མེད་ནོ་སྟབས་གི། མང་ང་ཟིག་ད་ཅིག་དགེ་བཅུའི་ཁྲིམས་ལ་སོགས་པ་དགོས་མི་དགོས་དེ་མོ་དེ་བཤད་རྒྱུའི་དབང་དེ་འགྱོ་གི། དེ་སྟབས་གི་དགེ་རྒན་གི་ང་ཆོ་འདི་ནས་བོད་གི་རིག་གནས་ཅིག་རྐང་ཚུགས་ནས་དེ་མོ་ཟིག་གི་ཡེད་དགོས་ན་དཔེ་ཆ་ཅིག་གང་གང་ང་ཆོ་བློ་དང་འཚམ་ནོ་གི་གང་གང་ཅིག་བལྟས་ན་འགྲིག་གི། ཡང་ན་གཞུང་བཀའ་པོད་ལྔ་བོ་སློབ་ན་སྔ་ན་གང་ང་སློབ་ཡི་དེ་གི་དེ་གི་གང་གང་ཅིག་སློབ་དགོས་ནི་རེད། ང་ཆོ་དཔེ་ཆ་འགའ་རེ་ངོ་སྤྲོད་ན་ཅི་མོ་ཟིག་རེད། དེས་ན་ཁྱེད་ཚོས་གི་མགྱོགས་ཅིག་དྲིས་དང་དེ་རིང་དྲི་བ་ཡག་དྲི་གོ་གི། དེས་ན་ངས་ད་རེས་བཤད་བསམ་དགོས་ཀྱི་འགའ་རེ་ཁྱེད་ཚོ་གི་དྲི་བ་གི་ནང་གི་ནས་ནི་ཐད་ཀར་གི་ཁྱེད་ཚོ་གི་ཧར་བཤད་རྒྱུ་ནས་ནི། དེས་ན་ད་རེས་ཁྱོད་ཟེར་གྱི་འདི་ཁྱེད་ཚོ་གི་སློབ་མ་ཆ་གི་ཡིན་ན་ ཁྱེད་ཅག་གིས་འདི་ན་ད་རེས་གཞན་པ་ཚོ་ཡིན་ན་འདྲ་གི། ཅིག་ཆོས་ཅིག་ཟེར་གོ་ནི་འདྲ་འདྲ། དགེ་བཤེས་ཅིག་ཟེར་གོ་ནི་འདྲ་འདྲ། དེ་བཞིན་དུ་ད་ཅིག་དགེ་རྒན་ཅིག་གཞན་ད་ཅིག་བླ་སེར་ཅིག་ཟེར་གོ་འདྲ་འདྲ། དེ་མོ་ཅན་ཡེད་མི་དགོ། ཁྱེད་ཅག་ག་ལ་ཟེར་རྒྱུ་ཙི་ད་རུང་ཅིག་ཅི་བ་ཟེར་སློབ་སྦྱོང་ཟིག་གི་རིག་གནས་གི་ད་རེས་གི་ཆུ་ཚད་ད་འདི་མོ་ཟིག་ཏུ་ཅིག་ལྡན་ཡོད་ནི་མ་རེད། དེ་ཡིན་ནི་ཡིན་ན་ད་རེས་གི་རྣམ་པ་ཚོ་ཚང་མ་གི་ཧན་ཆོད་གི་རང་རང་སོ་སོ་ཡིན་ན་ཅིག་ཁྱེད་ཅག་གི་སློབ་སྦྱོང་གི་ད་རུང་ཆུ་ཚད་དུ་ངོ་མ་བཤད་དེ་ཁྱེར་ཡོང་ནས་ན་ཧ་ཅང་དམའ་མོ་ནི་རེད། དཔེར་ན་ང་ཅག་ག་འདི་བླ་རུང་ཆོས་སྒར་ཆེན་མོ་ཡིན་ཁ་ཆེ་ཞོག་ད་ནི་ད་ང་ཡིན་ན་མི་ལོ་30་ཐམ་པའི་རིང་ང་ད་རེས་གི་སློབ་སྦྱོང་བྱས་ཡོང་ནི་རེད། ངས་ཅིག་ད་རེས་གི་ཅིག་ལྟ་བ་གི་སྐོར་གི་ཀྱག་ཀྱི་ཚིག་ཡོད་ཟེར་གྱི་མེད། ད་ནི་ད་ཁྱེད་ཅག་གི་ཅིག་ལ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 ་གི་ཅིག་རྫས་ཁྱེར་ཡོང་དུས་ཅིག་དགའ་ཁ་འདྲ་ཟིག་འཆོར་གི་འདུག་གི། ད་སྙིང་རྗེ་ངོ་མས་དེང་སང་གི་སློབ་ཆེན་གི་སློབ་མ་དེ་ཆ་གི་ཅིག་ཆི་ཤེས་གི་མ་གི་དམ་མྱི་ཆུང་ཆུང་ཟིག་གི་སྐད་ཆ་ཀྱག་ཀྱི་ཆེ་བོ་བཤད་གི། ཅིག་ཆོས་ཚོ་ཅིག་རེད་མ་རེད། ལས་རྒྱུ་འབྲས་ཚོ་ཅིག་ཡོད་མེད་བཤད་ཀྱི་ན་འདྲ། ད་དེ་མོ་ཆ་ག་བཤད་དེ་ཁྱེར་འོང་དུས་ཤིག་གི་ད་རེས་དགའ་ཁ་འཆོར་གི་འདུག་གི་མ་གཏོགས་ཙེ་མ་ལན་ཅང་འདེབས་མི་མོ་གི། དྲང་མོ་བཤད་དེ་ཁྱེར་འོང་ན། དེ་ཡིན་ནི་ན་ད་རེས་ཁྱོད་ཟེར་གྱི་འདི་ངོ་མ་ཁྱེད་ཅག་གི་དེང་སང་ད་རེས་གི་ཅིག་ཆོས་གང་ལྟར་དགོས་ད་ཡི་གེ་གང་ལྟར་དགོས་ཅང་ཤེས་ཡོད་མ་རེད། ཡི་གེ་ཙག་ཙོག་ཨ་དག་དག་ལྟ་དགོས་འདྲེ། དེ་བཞིན་དུ་ནི་ཅིག་ད་རེས་གི་བརྙན་འདྲ་འདྲ་འདི་མོ་ཐམས་ཅད་ད་ནི་ཅང་ཚད་དང་ལྡན་པ་ཟིག་ལྟ་གི་མ་གི། སྤྱིར་ན་རྒྱ་ནག་ན་ཅང་ཡོད་མ་རེད། ཁྱེད་ཅག་གི་ཁག་ཡོད་ནི་མ་རེད། རྒྱ་ནག་གི་དེང་སང་འདི་ན་ཧ་ཅང་གྲགས་ཆེ་བ་གི། དཔེར་ན་ད་རེས་འདི་གློག་བརྙན་དང་འདི་ཆ་གི་ནང་ད་རེས་མྱི་དུང་ཕྱུར་5་ཡར་མར་འགྱོ་གི་ནི་ཆ་གི་ཁོ་དེ་ངས་ཚོ་བལྟས་ནི་ཡིན། འདི་ན་ཅིག་དེང་སང་ཧ་ཅང་ད་རེས་གྲགས་ཆེ་བ་གི། འདི་ན་དཔེར་ན་ད་རེས་རྒྱ་ནག་གི་སྐད་གི་ཟེར་ནི་ན་ཅིག་致青春ཟེར་གྱི་ན་འདྲ། 小时代ཟེར་གྱི་ན་འདྲ། ཅིག་མང་བོ་ཡོད་ཁ། ད་དེ་ཆ་ག་བལྟས་ཁྱེར་འདི་ངོ་མས་མྱི་འདི་མོ་མང་བོ་ཟིག་ད་མགོ་འཁོར་གི་འདུག་གི། ད་ཁ་སང་དེ་རིང་གི་དུས་རབས་དུ་ཆི་འདྲ་འདྲ་དུས་རབས་བཙོག་པ་ཡིན་ནམ་བསམ་གི་འདུག་གི། སེམས་མ་ཤར་འོང་གི། དེ་ཡིན་དུས་ད་རེས་དཔེ་ཆ་ཡག་ག་ལྟ་རྒྱུ་དང་ནི་དེ་བཞིན་དུ་ཅིག་ཟེར་སྡེར། དཔེར་ན་ང་ཆ་ག་ཚོ་ཡིན་ན་ན་ནང་གཞེས་ནང་གི་འདི་ན་བླ་མ་ཐམས་ཅད་གི་ད་རེས་ཟེར་སྡེར་ཆ་ག་ཁྱེད་ཆ་ག་འདི་རང་རྐྱང་རེ་བསྐུར་ཡོད། ངའི་རེ་བ་དེ་ཁྱེད་ཆ་ག་ཧ་རུ་སོང་བས་ད་ནི་ད་རང་རང་སོ་སོ་ཅིག་རྩིས་འཕྲུལ་དང་འདི་མོ་ད་རེས་ཡོད་ནི་མེད་ནི་མི་ཤེས། ད་ནི་དེ་གི་ཐབས་བརྒྱ་སྣ་ཚོགས་ལྟོས་ཡིན་ཁྱེར་འོང་བ་ད་ནི་ཁྱེད་ཆ་གི་ཚར་ཏེ་ལྟ་རྒྱུ་རག་གི། དཔེར་ན་ན་ནང་ཡིན་ན་ཁྱེད་ཆ་ག་ཅིག་འདིའི་སྟེང་ང་ད་རེས་གི་དགོངས་རྒྱུ་ད་དེ་མོ་ལ་ལ་ཡོད་འདྲེ། ལ་ལ་མ་ཡོང་འདྲེ། དེ་ཡིན་ནི་ཡིན་ན་ངས་བསམ་བློ་བཏང་ན་ད་ངོ་མ་གི་ཅིག་ན་ནང་ཡིན་ཁ་ཆ་ང་ཆ་གི་སྒར་གི་ཡོད་དུས་གོ་གི་ནི་བླ་མ་ཐམས་ཅད་གི་ད་རེས་གི་ད་ཁྱེད་ཆ་གི་ཁ་ད་གོ་གོ་ཡི་ཧ་ཟི་དེ་ཡོད་ནས་ཁྱེད་ཆ་གི་ཨ་ནེ་ཡང་འདི་ལྟ་ལྟ་རྒྱུ་བོ་འདི་ཡང་ནི་ཅིག་དཔེར་ན་ཟེར་སྡེར་ཟིག་གི་འཆད་ཁྲིད་ཅིག་ཡིན་ན་ཐེངས་གཅིག་ལྟོས་ཡི་ད་ཁྱེད་ཆ་གི་མི་གོ། ཐེངས་གཉིས། ཐེངས་གསུམ། ཐེངས་བཞི། ཐེངས་ལྔ། ཁ་སང་ཁེ་ཉིན་པར་འདི་ན་ད་རེས་གི་འདི་པེ་ཅིན་སློབ་ཆེན་གི་དགེ་རྒན་ཟིག་གི་ང་དེ་ཟེར། ཁྱེད་ཆ་གི་ཆོས་ཁྲིད་བཤད་ནོ་ད་ཁོང་ཆ་གི་སྐྱ་སྐྱ་ལྟ་གི་ཡོད་ནས་ཐེངས་ལྔ་རེ་ལྟ་གི་ཡོད་ཟེར། དེ་རང་ཁུར་གི་ཆོས་ཁྲིད་ཟིག་བཤད་གོ་ནོ། པེ་ཅིན་སློབ་ཆེན་གི་དགེ་རྒན་ཟིག་ཟེར་ཁྱོད་འདི་ངོ་མ་ཡིན་གོ་ན་ཅིག་ཚད་མཐོན་པོ་འདྲ་ཟིག་རེད་བོ། རེད། ད་ནི་ཁོ་ད་རེས་གི་ངི་ཆ་ག་འདྲ་ཟིག་གི་ཆོས་ཁྲིད་བཤད་ནོ་བ་ད་ར་ནི་ཚར་ལྔ་རེ་ལྟ་གི་ཡོད་ཟེར། ཁུར་གི་ངོ་དངོས་སུ་ད་རེས་ཁ་སང་མ་ཐེག་ཆེན་དགོན་འདི་ད་རྩེ་མདོ་ཡར་གནམ་གྲུ་ཡོང་དུས་ངི་ཆ་གི་འགྲུལ་ཡོང་ཁོང་རུ་ཆུ་བཞེངས་ནི་ཟིག་རེད། དེ་དེ་མོ་བཤད་གི། ངོ་མས་ཁྱེད་ཆ་གི་ཡིན་ཁ་ཆ་ཞོག་ད་ནི་ཁྱེད་ཆ་གི་ཅིག་རིན་ཐང་ཡོད་ནི་དེ་ནི་མི་ལྟ། རིན་ཐང་མེད་འདི་འདི་མང་བོ་ཟིག་ད་ལྟ་གི་ཡོད་ནི། སློབ་ཆེན་གི་སློབ་མ་ཁ་ཚང་ད་ངས་ཤེས་ནི་རེད། དེ་མོ་ཟིག་གི་སོང་བ་ད་ཡོད་རེད། དེ་ཡིན་ནི་ན་ད་རེས་ཁྱེད་ཆ་གི་འདི་ན་ཟེར་སྡེར་བྲིས་བཞག་གོ་ཀྱི་དེ་གཟབ་གཟབ་ད་རེས་གི་ཆེ་ཆེ་ལྟོས། དེ་འཕྲོ་ད་རེས་གི་ཡི་གེ་ཆི་ཟིག་ལྟ་དགོས་གི་ཟེར་ཡོད་ད་བོ། ད་ནི་ཡི་གེ་ཆི་ཟིག་ལྟ་དགོས་ནི་ན་ད་ད་རེས་གི་འདི་ན་དཔལ་སྤྲུལ་སྔོན་འགྲོ་གོ་ག་ད་རེས་ཀུན་བཟང་བླ་མའི་ཞལ་ལུང་ད་འདི་མོ་ཟིག་ཁ་ཚ་དེ་རང་ཉོ་ཉོ་སྐྱིད་མ་རག་ཡིན་ཅང་ཟེར་གྱི་མེད་གི། དེང་སང་ད་རེས་གི་འདི་ན་ད་རེས་ཚིགས་བཅད་ཅན་ནི་གང་སྒོར་མོ་50་60་དགོས་གི་ནི་ད་དཔེར་ན་ཅིག་དཔལ་སྤྲུལ་སྔོན་འགྲོ་ཚོ་ཡིན་ན་འདྲ་གི། དེ་བཞིན་དུ་འདི་ན་ཞིང་ཆེན་བོད་ཡིག་སློབ་གྲྭ་གི་ན་དེ་བྱང་སེམས་སྤྱོད་འཇུག་ཆེན་མོ་བཞེངས་གི་ཡོད་ཁ། ཁྱེད་ཆ་གི་བྱང་སེམས་སྤྱོད་འཇུག་ཆེན་མོ་དུ་རབ་ན་ལོ་ཨ་འགྱོ་གི། དཔེར་ན་ང་ཆ་གི་འདི་ན་རྒྱ་བླ་མ་རྒྱ་ཇོ་མོ་ཆ་ག་ཚོ་ཡིན་ན་ཉིན་ད་ད་རེས་མང་བོ་ཡོང་འདྲི། རྒྱ་མཚོ་མང་བོ་འདྲི། ད་ཚང་མ་གི་ལོ་མི་འགྱོ་དག་ས་གཅིག་ཡོད་མ་རོ། ལོ་མི་འགྱོ་ལོ་ཆུང་འདྲ་འདྲ་རེད། འདི་ཆ་ག་ལ་ལ་ལོ་རབ་ཟིག་ཐོན་ནོ་འདྲི་ད་ཚང་མ་རེད། དེང་སང་རྒྱ་ནག་གི་སློབ་ཆེན་ཆ་ག་ཡང་ན་དཔེར་ན་པེ་ཅིན་སློབ་ཆེན་གི་ནང་ན་ད་རེས་ང་རྒྱུན་དུ་འགྱོ་གི་འདུག་ནི་གི་དེ་སང་གི་བསམ་གཏན་ད་རེས་ཚོགས་པ་ཟིག་འདྲི། བསམ་གཏན་ཚོགས་པ་ཟིག་གི་ད་རེས་ཆི་རེད་ཟེར་ནི་ཡིན་ན་ད་ད་རེས་འདི་སྤྱོད་འཇུག་ཆེན་མོ་དང་ཧ་ཅང་ད་རེས་སློབ་སྦྱོང་ཡག་པ་བྱེད་དགོས་ནི་རེད། དེ་དང་འདྲ་བ་ཅན་གི་ཁྱེད་རྣམ་པས་ན་གཅིག་ཏུ་ད་རེས་ངས་དེ་རིང་ཡི་གེ་ད་རེས་ཧ་ར་ད་ཁྱེད་རྣམ་པས་བལྟས་ན་ཡག་གི་རེད་ཟེར་གི་འདུག་ཁྱེད་ད་གཅིག་ཏུ་དཔལ་སྤྲུལ་སྔོན་འགྲོ་ད་གཅིག་རེད། གཉིས་སི་ད་རེས་གི་རྒྱལ་སྲས་ལག་ལེན་གི་གཉིས་རེད། གསུམ་སི་ཡིན་ན་ད་རེས་གི་དེ་ནས་བྱང་སེམས་སྤྱོད་འཇུག་ཆེན་མོ་རེད། བྱང་སེམས་སྤྱོད་འཇུག་ཆེན་མོ་ད་མིན་ནས་ད་རེས་བཤེས་སྤྲིང་། དེ་ནས་བོད་གི་རིག་གནས་ད་ནི་སུམ་རྟགས་ད་འདི་ཆ་གི་སྐོར་ར་དེང་སང་འདི་ན་མཁས་པ་དགེ་འདུན་ཆོས་འཕེལ་དང་ནི་དེ་བཞིན་དུ་ནི་ད་རེས་དོན་གྲུབ་རྒྱལ་ལ་སོགས་པ་ད་ནི་ང་ཆ་གི་བོད་གི་རིག་གནས་གི་ཅིག་ད་རེས་གི་རང་གི་མི་རིགས་གི་རྐང་རྩ་ཡང་ཡོད་ནི། ཆོས་གི་ད་རེས་གི་ད་ཉམས་ཡང་ནི་ད་རེས་གི་ཡོད་ནི་གི་ནི། དེའི་ནང་ན་ད་རེས་གི་དགོངས་པ་ཟབ་མོ་ཅིག་དེང་སང་གི་ལོ་ཆུང་བ་ཆ་གི་ད་ཅིག་ལད་མོ་ཡི་གི་ད་ནི་འགའ་རེ་ད་ནི་དེའི་རྗེས་སུ་སྙོག་མི་དོ་སྐྱེ་ཡག་གི། ད་ནི་ད་དེ་མོ་ཡང་ད་རེས་གི་ཅིག་རེ་ཡོད་ནི་རེད། དེ་འདི་ཁྱེད་ཆ་གི་ཧན་ཆོད་གི་ངོ་མ་གི་ཏོ་ཏོ་ཏན་ཏན་གི་དཔེར་ན་སློབ་ཆེན་འདོན་དུས་ད་དེང་སང་རྒྱ་ནག་གི་ཁྱེད་ཆ་གི་གོ་ཡོད་མི་ཤེས། འདི་ན་ད་རེས་གི་དེང་སང་ཧ་ཅང་གྲགས་ཆེ་ས་གི་ནི་ཤིན་ཏུང་ཧོང་ཟེར་གི་འདུག་རྒྱུ་དེའི་ད་རེས་གཙོ་བོ་ད་རེས་གི་རྒད་པོ་ཡུས་མིང་ཧོང་ཟེར་གི་ཟིག་གི། ཁོ་ཚོ་ཡིན་ན་སློབ་ཆུང་གི་གནས་སྐབས་ན་ད་རེས་དེབ་800་བལྟས་ཟེར་ག་ཁ་ཁུར་གི་ད་རེས་འཆད་ཁྲིད་གི་སྐབས་ན་དེ་མོ་ཟེར་ག་གི། ད་ང་ཆ་གི་བོད་གི་སློབ་མ་ཐམས་ཅད་གི་དེབ་800་མི་དགོས། དེབ་20་ཐམ་པ་ཅང་ལྟ་ཡོད། བོད་ཆོས་བ་ལྟ་དོ་གོ་ནི་མ་རེད། དེ་གི་དེང་སང་འཛམ་གླིང་གི་ད་རིག་གནས་ཆ་ག་ལྟ་དོ་གོ་ནི། གཙོ་བོ་དེ་ཡི་གེ་ལྟ་རྒྱུ་དེ་གཙོ་བོ་ཆེ། དེ་མ་ཡིན་པ་གི་ཅིག་གྲལ་ཞིག་ཡིན་ད་ནི་ཉིན་གི་ཉི་མ་ཁྱེད་ཅག་གིས་བལྟས་ད་ནི་དེང་སང་ལག་འཛིན་ད་རིག་ཆོག་ག་རེ་བཟུང་ཁྱེད་རང་ཉིན་གི་ཉི་མ་ད་རིག་ཧར་སི་ར་ཅིག་མདའ་འཕྲིན་འདྲེ་བསྐུར་དེ་མོ་ཡི་ད་ཁྱད་པར་དུ་ཁྱེད་ཅག་གི་སློབ་སྦྱོང་བྱེད་པའི་གནས་སྐབས་ན་གཅིག་གི་གཅིག་ག་ཅིག་ལག་འཛིན་འདྲ་འདྲ་འདི་མོ་ཐུབ་བསམ་མེད་ན་ཡག་ས་རེད་གོ། སློབ་སྦྱོང་བྱེད་ཁྱེད་རང་འདི། ཡོད་གི་བྱ་བ་ཐམས་ཅད་དུ་བཞག་གི་ཁྱེད་རང་ད་སེམས་རྩེ་གཅིག་ཏུ་སློབ་སྦྱོང་གི་རྩེ་བསྒྲུབས་ན་དེ་ནས་མ་འོངས་གནས་སྐབས་ན་དེར་དགོས་ཁྱེད་རང་འདི་དེ་ཉག་གི་ཁྱེད་རང་འདི་དེ་ཡི་ཧ་ཡོད་ནི་རེད། དེ་ཡིན་ནི་ན་ད་རེས་གཙོ་བོ་ད་ཡི་གེ་དུ་ས་ག་ད་རེས་བལྟས་ན་ཡག་གི་རེད་འོ་བསམ་གི། ད་རུང་སྐར་མ་7་ཡག་ག། ད་ང་མཁན་ཆེན་ཚང་ཞིག་འདྲི་རྒྱུ་རྒྱུ། ད་ངས་ཞིག་ག་སྤྱི་ཚོགས་སྟེང་ང་སོང་དུས་དེ་གི་དེ་ཁོར་ཡུག་འདྲ་མིན་སྣ་ཚོགས་ཐུག་གི། སློབ་སྦྱོང་གི་ཁོར་ཡུག་བཟང་ང་ཟིག་ཡོད་ན་དཔེར་ན་ད་གྲོགས་པོ་བཟང་ང་ཟིག་གི་སློབ་སྦྱོང་བཟང་ང་ཡིན་ན་དེ་ཡང་དེ་དང་འགྲོགས་པའི་སློབ་སྦྱོང་བཟང་ང་ཟིག་བསམ་གི། ད་སྤྱི་ཚོགས་སྟེང་གི་ཁོར་ཡུག་དེ་རྙོག་འཛིང་ཆེ་བ་ཟིག་རེད། ཅིག་དྲ་རྒྱ་བརྫིས་ནི་མ་གི་ཅིག་ཆང་ཁང་བརྫིས་ནི་སྟེང་མ་བརྫིས་ནི་ནང་མ་བརྫིས་ནི་མང་ཟིག་གི། དེ་ན་ངེད་ཆ་སྤྱི་ཚོགས་གི་ཉམས་མྱོང་དེ་མི་འདང་གི། ངེད་ཆ་གི་ཆེར་གི་རང་ཚུགས་ཐུ་མོ་ཟིག་བཟུང་ནི་འགྲིག་གི། དེ་ལྟར་དུ་ང་ཚོའི་རང་ཚུགས་ཀྱི་ཡང་ད་ལྟ་ལོ་ཚོད་ཀྱི་ཐད་ནས་བཤད་ན་ཡང་རང་དེའི་ད་རྣམ་པའི་སྔུན་ན་དུང་ཆེན་ཟིག་བརྐོས་བཞག་ན་ད་དེའི་ནང་ཧྥུ་འགྱོ་གོ་དེ་ཉམས་ཚན་དུ་མི་ཟིན་གི། དཔེར་ན་རང་ཅིག་མཉམ་འཕྲིན་དགའ་ས་ཟིག་ན་དེ་ལྟ་མི་ཉན་ནི་གོ་གི། སློབ་སྦྱོང་ཡེད་དགོ་ནི་གོ་གི། ད་ཡང་ཅིག་རང་ཚུགས་མི་ཟིན་པའི་ངོ་གི། ད་དེ་ཡི་ཧ་ཟིག་རེད། ད་དེ་ཡང་ད་དེ་ད་ཁྱོད་དེ་སར་དེ་ཡང་དེ་གི་དེ་དེ་འཕྲོ་གི་ཅིག་བཤད་ར་དེ་མཇུག་འབྲས་ཆི་ཡིན་ན་བསམ་མེད་དེ་མི། ཅིག་འཆར་ཡིན་ད་མང་བོ་ཟིག་ག་གི། དེ་ན་རིག་གི་སྤྱི་ཚོགས་ཀྱི་ཉམས་མྱོང་འདྲ་ཆི་ཟིག་གི་སྟེང་ཡིན་ན་ད་རང་གི་རང་ཚུགས་དུ་ཟིན་པའི་ཆ་གི་ད་སྤྱི་ཚོགས་ཀྱི་ཉམས་མྱོང་དུ་ཅིག་གི་ཡི་ཧ་ཟིག་ལེན་རྒྱུ་ཆ་ད་ཐབས་ཆི་མོ་འདྲ་ཟིག་ག། ཁྱེད་ཅག་ག་ཁྱེད་རྣམ་པ་ཚོ་ཐམས་ཅད་ད་རང་ཚུགས་འཛིན་དགོས་ཀྱི་ད་ཆི་ཟིག་གོ་ནི་རེད་ཟེར་ན་གཙོ་བོ་སེམས་ཀྱི་སྟེང་གི་དམ་བཅའ་གཙོ་བོ་རེད་གོ་བ། དེ་རིང་ཚོ་ཡིན་ན་འདི་ན་བླ་རུང་ཆོས་སྒར་ཆེན་མོ་གི་དེ་ནས་རྟེན་བརྟེན་པ་མང་བོ་ཟིག་ཡོད་འདྲེ། སེ་ཉ་ནེ་ཉ་ང་ཆ་གི་ཁྱེད་རྣམ་པ་འདི་ན་རྟེན་གཙོ་བོ་གཅིག་གསོལ་འདེབས་རེ་དང་སྨོན་ལམ་རེ་འདེབས་རྒྱུ་བ་ཆ་ཟིག་བཞག་ཡོད། གཅིག་ཏུ་ཆི་རེད་ཟེར་ན་དེ་གི་མ་ཐུ་ན་བླ་མ་ཡིད་བཞིན་ནོར་བུ་ཞལ་བཞུགས་དུས་ད་འཛམ་བུ་གླིང་ན་ཧ་ཅང་ད་རིག་སྙན་གྲགས་ཆེ་བ་དང་བྱིན་རླབས་ཆེ་བ་གི་རྡོ་རྗེ་སེམས་དཔའི་སྐུ་ཡོད་འདྲེ། དེ་ཚོ་འདི་ན་ཐོན་དུས་རང་རང་སོ་སོའི་ངོ་གི་ནས་ན་དེ་གི་ད་ཚེ་རབས་ཐོག་མ་མེད་པའི་སྡིག་པ་ཐམས་ཅད་དུ་འདག་པར་གྱུར་ཅིག་བསམ་ཡིན་ད་ན་དེ་གི་སྔར་བཤགས་ཀྱི་སྡིག་པ་ལ་འགྱོད་བཤགས་དང་ཕྱིན་ཆད་མི་བྱེད་པའི་དམ་བཅའ་བྱེད་རྒྱུ་དེ་གཅིག་རེད། དེ་ནས་ཉི་ཚེ་ཐད་ཀྱི་ད་འདི་ན་སྟབས་བདེ་ནས་ན་ད་འདི་ན་ཀུན་དགའ་ར་བ་དང་ནི་དེ་བཞིན་དུ་ནི་བླ་མ་ཡིད་བཞིན་ནོར་བུའི་སྐུ་གདུང་ད་རིག་གི་མཐོང་གྲོལ་ཆེན་མོ་དང་ནི་ད་འདི་ན་དེ་ནས་ད་རིག་གི་འགན་མདོ་ལ་གཙུག་ལག་ཆེན་པོའི་ནང་ན་ཡང་ད་རིག་གི་ང་ཅག་གི་ཆོས་སྒར་ཕྱི་གི་ནི་སྟོན་པ་ཐུགས་རྗེ་ཅན་གྱི་སྐུ་དང་ནི་དེ་བཞིན་དུ་ནི་རྟེན་ཁྱད་པར་ཅན་མང་བོ་སོང་འདྲེ། ད་འདི་ཚོའི་འདི་ན་ཐོན་དུས་རང་གི་ཅིག་ཚེ་རབས་ཐམས་ཅད་དུ་ནི་དེ་གི་གཞན་གྱི་སེམས་ཅན་གྱི་སྲོག་མི་གཅོད་རྒྱུ་ད་གཅིག་རེད། དེ་གི་གཉིས་སའི་ཐད་ཀྱི་ད་རིག་རང་གི་བྱ་བ་ལམ་མ་འགྱོ་རྒྱུ། དེ་ནས་གསུམ་སའི་ཐད་ཀྱི་སང་ན་གོ་གནས་ཟིག་ལག་འཇོག་རྒྱུ་ཅན་ཟིག་ན་གཞན་སེམས་ཅན་ན་ཕན་པ་སྒྲུབ་རྒྱུ་ད་ཧ་ཅང་གལ་ཆེ་གི། འདི་ཆ་ག་མ་འོངས་པ་ཁྱེད་ཅག་གི་གོ་གནས་རེ་ལག་ན་ཐང་མ་ལག་ན་ཐང་ད་ལག་ནི་ཆ་ག་ཚོ་ཡིན་ན་ད་དེ་རིང་འདི་ན་རང་འདུན་པ། ད་རེས་དགེ་རྒན་མང་བོ་ཟིག་གི་མྱིང་བཟུང་ཐལ། ཁོང་རྣམ་པ་ཚོ་ཡིན་ན་རང་འདུན་པ་བྱ་བ་འདི་ད་རེས་ཧ་ཆོ་གི་དགེ་ལས་བྱ་བ་སྒྲུབ་ཟེར་ཡི་དང་དེ་མོ་ཡེད་དགོ་ནི་རེད། དེ་མོ་སྙིང་སྟོབས་ཟིག་དགོ་ནི་རེད། ཁྱེད་ཅག་གི་འདི་ན་དགེ་རྒན་ཡིན་ན་འདྲ་གི། སློབ་མ་ཡིན་ན་འདྲ་གི། དཔེར་ན་སྙིང་སྟོབས་དེ་མེད་ཀྱི་ཅན་ཟིག་ཡིན་ན་སློབ་སྦྱོང་བྱེད་རྒྱུ་བ་ར་འགལ་རྐྱེན་མང་བོ་ཐུག་གི་ཡོད། ལས་དོན་སྒྲུབ་རྒྱུ་བ་ར་འགལ་རྐྱེན་མང་བོ་ཐུག་གི་ཡོད། ངས་དེ་ཟེར་གི་ཡོད། སྙིང་སྟོབས་མེད་ནི་ཟིག་ཡིན་ན་ང་ཅག་གི་བླ་རུང་ཆོས་སྒར་ཆེན་མོ་གནའ་གི་སྐབས་ཤིག་མེད་ཚར་ར་ཟེར། ཆི་རེད་ཟེར་ན་ད་ན་ནིང་གཞེས་ནིང་ད་རེས་2001་གི་ལོ་གི་འདིའི་མཚམས་ཀྱི་ཁང་བ་1900་ད་རེས་གི་བཤིག་བཞག་ནི་རོ་ཁ་ཚང་། ཡིན་ནའང་ཆེ་གི་སྙིང་སྟོབས་ཀྱི་རེ་ཁྱེར་ཡོང་བ་ཅང་ལན་ན་ཅང་འོ་གོ་ནི་མ་རེད། ད་ན་ཡིན་ན་མ་ར་རིག་གནས་དེ་སྒུར་སྒུར་ཡིན་ད་ནི་དེ་རེ་ཡིན་ནི་རེད། དེའི་རྗེས་མའི་གནས་སྐབས་ན་ཡང་ད་འདྲ་དང་མི་འདྲ་གི་གནས་ཚུལ་མང་ཟིག་འཕྲད་ནི་རེད། ད་ཡིན་ནའང་ང་ཚོ་ཡིན་ཁ་ཆེ་ཞོག་ད་ནང་འདི་ད་རེས་སྔ་མོ་ཆུ་ཚོད་3་པ་ཡར་མར་གི་མཚམས་གི་ཆོས་ཁྲིད་ཆ་ག་མ་བཞག་ཁྱེད་རྣམ་པ་ཡིན་ན་རང་གི་མི་ཚེ་གི་ངོས་གི་དཔལ་འབྱོར་གི་ཐད་ཀི་དཀའ་ངལ་ར་ཐུག་རྒྱུ་རེད། བརྩེ་དུང་གི་ཐད་ཀི་དཀའ་ངལ་ར་ཐུག་རྒྱུ་རེད། ལས་གནས་གི་ཐད་ཀི་དཀའ་ངལ་ར་ཐུག་རྒྱུ་རེད། རིག་གནས་གི་ཐད་ཀི་དཀའ་ངལ་ར་ཐུག་རྒྱུ་རེད། ཡིན་ན་ཡང་དཀའ་ངལ་ར་མགོ་མི་སྒུར། དེང་སང་ད་རེས་འདི་ན་ཨ་མི་རི་ཀའི་ཅིག་གྲགས་ཅན་ཧ་ལོན་ཁ་ལ་ཟེར་གྱི་ནི་འདྲ། དེ་བཞིན་དུ་མོ་ཡག་ག་དེ་ཚོ་ཡིན་ན། ཞ་ར་ལོང་བ་ཆ་གི་ད་རེས་དབང་པོ་སྐྱོན་ཅན་གི་སྡུག་བསྔལ་ཁ་ཚང་ཡོད་ན་ར་ན་ད་དཀའ་ངལ་ར་མགོ་མི་སྒུར་ཡི་དེ་ཡང་ཡ་ར་ད་རེས་གི་ཧ་ཅང་ད་རེས་རྩལ་མཐོན་པོ་སྒོ་གི་བྱ་བ་སྒྲུབ་གི་ཡོད་ག་དེ་དང་ཚོ་འདྲ་བ་གི་སྒོ་གི་ཁྱེད་རྣམ་པ་ཡིན་ན་ཧ་ཆོ་གི་ཁོར་ཡུག་ནི་མོ་བཙོག་པ་ཟིག་དེ་ཡིན་ནི་རེད། གྲོགས་པོ་འདི་མོ་མོ་བཙོག་པ་ཟིག་ཡོད་འདྲ་རེད། ད་ནི་རང་གི་སེམས་ན་ད་ ཅིག་བོད་གི་མགོ་རྔ་རྫོང་མི་ཉག་རིག་གནས་སྐྱག་གི་ཟིག་ད་སྦྱང་དགོས་བསམ་མེད། ད་ནི་སེམས་མ་དམ་བཅའ་དེ་མོ་ཟིག་ཡོད་ཀྱི་ཅན་ཟིག་ཡིན་ན། ད་ཅིག་ད་རིག་ཁོར་ཡུག་འདི་ཚོ་ཐམས་ཅད་ཀྱང་ནི་ཡག་ཟིག་ཏུ་བསྒྱུར་རྒྱུ་ཡོད། ད་ནི་ཁྱད་པར་དུ་ཁྱེད་ཅག་ག་འདི་ན་ད་སྐོར་ཡིན་ཁ་ཆེ་ཞོག་ད་ནི་ད་སློབ་གྲྭ་གི་ཅིག་ཉམས་མྱོང་མ་གཏོགས་ཟེར་མིན་ནི་སྤྱི་ཚོགས་ཀྱི་ཉམས་མྱོང་ཡིན་མ་རེད། དེང་སང་འཛམ་གླིང་གི་ཟེར་སྲོལ་ལྟར་ནས་ན་ཤེས་རིག་གི་སློབ་ཆེན་ཟིག་ད་ནི་དེ་བཞིན་དུ་སྤྱི་ཚོགས་ཀྱི་སློབ་ཆེན་གཉིས་ཡོད་ཟེར་རེད། ཤེས་རིག་གི་སློབ་ཆེན་འདི་ང་ཅག་ག་སློབ་གྲྭ་གི་ནང་གི་སློབ་ཆེན་འདོན་རྒྱུ་བོ་དེ་ཡིན་ཟེར་ནི་རེད། སྤྱི་ཚོགས་ཀྱི་སློབ་ཆེན་འདི་དེའི་སི་ར་བུད་དེ་ནི་དེ་གི་ད་ལས་བྱེད་ཀྱི་སློབ་ཆེན། སྤྱི་ཚོགས་ཀྱི་སློབ་ཆེན་འདི་ལོ་10་རེ་འདོན་དགོས་ཟེར་ནི་རེད། ལས་བྱེད་ཀྱི་ལོ་5་རེ་གི་མཚམས་ཀྱི་ད་རིག་གི་སློབ་མགོ་ཐོན་རྒྱུ་ཟེར་ནི་རེད། དེ་ད་རིག་གི་ད་བཟའ་ཚང་གི་ནང་བ་ཞིག་སྤྱི་ཚོགས་ཀྱི་ནང་བ་ཞིག་གི་ད་ནི་མྱི་ཐམས་ཅད་ཀྱི་འདམ་འདྲི་བྱེད་ལུགས་ལོ་བའི་ཁྱེར་འོང་དུས། ད་དེ་དུས་སྤྱི་ཚོགས་ཀྱི་ཉམས་མྱོང་ཐོབ་དུས་གཟོད་ད་རིག་གི་སྤྱི་ཚོགས་ཀྱི་སློབ་ཆེན་གྱི་འགན་ཡོད་ནི་རེད་ནི། དེ་ནི་ཁྱེད་རྣམ་པ་མ་འོངས་ནས་སྐུམ་ན་ཚང་མ་དུ་ཅིག་མི་ཚེ་གི་ད་རེས་སྤྱི་ཚོགས་ཀྱི་དེ་ནས་སློབ་ཆེན་གྱི་ནང་གི་འགན་ཧ་ཟིག་དུ་བ་དེ་ན་དེ་གི་བྱ་བ་སྒྲུབ་ན་ཡག་གི་རེད། ད་དྲི་བ་ནང་སྐྱིད་འཇུག་མ་དེ་ཡིན། ང་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་སློབ་མ་ཟིག་ངའི་མྱིང་ང་ཡོངས་གྲགས་ཟེར་ར། དེ་གི་ང་དྲི་བ་ཟིག་ནོ། སྤྱིར་བཏང་གི་བོད་ལ་ཤེས་ཡོན་པའི་སྡེ་ཁག་གི་ནང་ན་མི་གཞི་དམའ་འབེབས་བྱེད་པའི་དེ་ལྟ་བུའི་སྲོལ་ཟིག་ཡོད་གི། དཔེར་ན་ཉེ་རབས་ཀྱི་མཁས་དབང་རྗེ་བཙུན་ཤེས་རབ་རྒྱ་མཚོ་ལགས་དང་ཡོངས་འཛིན་བློ་བཟང་དཔལ་ལྡན་ལགས་གཉིས་ཀྱིས། ད་རིག་གཞུང་རྩོད་པའི་མཐའ་མར་ཕན་ཚུན་ལ་དེ་གི་མི་གཞི་དམའ་འབེབས་བྱེད་པ་དང་། དེ་མི་ཚད་ཀྱི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་དོར་ཞི་གདོང་དྲུག་སྙིང་པོ་དང་། དོར་ཞི་གདོང་དྲུག་སྙིང་པོ་ལགས་ཀྱིས་རིག་པའི་དཔའ་བོ་དགེ་འདུན་ཆོས་འཕེལ་ལགས་ལ་མི་གཞི་དམའ་འབེབས་བྱེད་པ་དང་། དེ་མི་ཚད་ཀྱི་ལྡོང་ཡོན་ཏན་རྒྱ་མཚོ་ལགས་ཀྱིས་དེང་རབས་ཀྱི་ན་གཞོན་བསམ་བློ་བ་སྐོར་ཞིག་དང་རྟོག་སད་པ་སྐོར་ཞིག་ལ་ཡང་མི་གཞི་དམའ་འབེབས་དང་ཁྱད་གསོད་བྱས་པའི་དཔེ་འདི་ལྟ་བུ་དག་ཡོད་གི། སྤྱིར་བཏང་གི་ཤེས་ཡོན་པའི་སྡེ་ནི་རྒྱལ་ཁབ་འམ་ཡང་ན་མི་རིགས་དེའི་མི་རིགས་གང་ཡིན་ན་དེའི་སྣེ་ཁྲིད་པ་ཟིག་ནི་རེད། ད་ཤེས་ཡོན་པའི་སྡེ་ཁག་གི་ནང་ན་འདི་འདྲའི་ཁྱད་གསོད་དང་དེ་མི་ཚད་ཀྱི་ཕྲག་དོག་འགྲན་སེམས་ཡོད་པ་ཡིན་ན། ད་ཤེས་ཡོན་པས་གཙོ་བྱས་པའི་སྤྱི་ཚོགས་འདི་ལ་དེ་གི་ད་འགྱུར་བ་ག་འདྲ་འཇུག་སོགས་ཀྱི་དེའི་ཐོག་དོགས་པ་ཟིག་ཡོད་གི། ད་མཁན་པོ་ཁྱེད་ཀྱི་དགོངས་ཚུལ་ཟིག་གནང་རོགས་ཞུ། དེང་སང་གི་ད་རེས་ཀྱི་ཁྲོད་ཀྱི་ན་འདྲ་གནའ་སྔ་མོ་ཡིན་ན་འདྲ་གི། མི་ཐམས་ཅད་ཀྱི་ཅིག་གཅིག་གིས་གཅིག་ག་ཕན་ཚུན་རྩོད་པ་རྒྱག་གི་བསྟོད་བསྔགས་བྱེད་ཀྱི་དང་དམའ་འབེབས་བྱེད་ཀྱི་སྐྱོན་འབེབས་བྱེད་པོ་འདུག་རྒྱུ་འདི་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཁྲོད་ཀྱི་ནས་ནི་དེ་ཆོས་ཉིད་ཅིག་ཡིན་ནི་རེད། དེ་ཡིན་ནས་ན་ང་ཅག་གི་ད་རེས་ཀྱི་དཔེར་ན་མཁས་པ་གི་ས་དགེ་རྙིང་གསུམ་བཀའ་འགྱུར་དང་གསུམ་གི་བླ་མ་ཐམས་ཅད་ཀྱི་གསུང་བ་བལྟས་ཁྱེར་ཡོང་ན་ར་གྲུབ་མཐའ་ཕན་ཚུན་ན་རྩོད་པ་དང་ནི་བསྟོད་བསྔགས། དེ་བཞིན་དུ་གཞན་ན་ད་རེས་ཀྱི་འཆད་བརྗོད་ཀྱི་ཚིག་གི་ཚིག་ཡང་མང་བོ་གསུངས་རེད། འཇིག་རྟེན་གྱི་ལུགས་ཀྱི་ཡང་ན་དེ་ལྟ་བུ་ད་རེས་རིག་གནས་ཀྱི་ལྡུམ་ར་དང་རིག་གནས་ཁོར་ཡུག་གི་ཁྲོད་ན་ཡང་ན་དེ་བརྒྱ་བརྒྱ་སྟོང་སྟོང་ཡིན་དགོས་ནི་རེད། དེ་ཡིན་ནས་ན་རྣམ་པ་ཚོས་ད་རེས་ཀྱི་ད་མི་ཚེ་གི་ཤེས་བྱ་འདི་རང་གི་ད་རེས་དོན་གཉེར་བྱེད་པའི་གནས་སྐབས་ན་གཙོ་བོ་དེ་ད་རེས་དཀྱེལ་ཡངས་པོར་དགོས་གི། བློ་གུ་ཡངས་པོར་དགོས་གི་ནས་ན་རིག་གནས་དེ་ལ་ད་འདེམས་ལེན་ཧ་བྱེད་རྒྱུ་དེ་ཧ་ཅང་གལ་ཆེ་ནི་རེད་མ་གཏོགས་ཙམ་མིན་ན། གཞན་གྱིས་གཅིག་བཟོས་ཡི་ཁྱེར་འོང་དེའི་རྩ་རྩ་རྒྱུག་གི་ཟིག་ན་འཇམ་མགོན་ས་པཎ་གྱིས་ད་རེས་ཁྱི་རྒན་ཀུ་ཅོ་འཇོམས་པ་རེད། རྒྱུ་མཚན་མེད་པར་གཞན་དག་རྒྱུག་བཟོས་ནི་འདྲ་ཟིག་མ་གཏོགས་ཙམ་མིན་ན་ཅང་རྒྱུ་མཚན་ཡོད་ནི་མ་རེད། དེ་ཡིན་ན་སློབ་མ་ཚོ་ཁྱེད་ཅག་གིས་ད་རེས་རང་ཚུགས་བཟུང་བའི་ད་ནི་གཞན་གྱིས་གཅིག་མཁས་པ་ཟིག་གིས་ཐང་རེ་ལ་ལ་གིས་ཆོས་ལུགས་འཇིག་གི་ཟེར་རྒྱུ་རེད། ཐང་རེ་སྡུག་གི་ཟེར་རྒྱུ་རེད། ཐང་རེ་ལ་ལ་གིས་གཅིག་མི་རིགས་ཀྱི་ཐ་ད་གཅིག་དགོས་ནི་རེད། གཅིག་དགོས་ནི་མ་རེད་ཟེར་རྒྱུ་རེད། ཟེར་རྒྱུ་མང་བོ་ཟིག་ཡོད་རེད། ད་ནི་ད་ཟེར་རྒྱུ་རིག་རྒྱུ་མང་བོ་ཟིག་ཡོད་ན་དེ་ཆ་ག་ད་རེས་གི་རང་རང་སོ་སོ་ད་ཤེས་རིག་གི་ཡ་ཧ་ཐག་ཆོད་ཀྱི་གཙོ་བོ་ཅིག་དགོས་རྒྱུ་བོ་འདི་དོན་ངོ་ཐོག་གི་ད་རེས་གི་རང་ང་ཁེ་ཕན་ཡོད་ནི་དང་གཞན་ན་ཁེ་ཕན་ཡོད་ནི། ཁྱད་པར་དུ་ང་ཚོས་ད་རེས་གི་དེ་མི་རིགས་གི་ཅིག་མདུན་ལམ་ད་ན། དེ་བཞིན་དུ་ནི་མི་རིགས་ཀྱི་འཕེལ་རྒྱས་འདི་ཚོ་ད་རེས་ཁ་རྩང་དེ་རིང་བསམ་བློ་ཧ་ཅང་གཏང་དགོས་པའི་དུས་རབས་ཟིག་གི་སོང་བ་འདྲ་ཟེར་མིན། ལ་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 གི་ཅིག་ང་ཅག་གི་བོད་ཀྱི་རིག་གནས་དང་འདི་མོ་ཚོ་ཅིག་ཁ་ཐོག་ད་ལེན་གི་འདུག་དག་བཏང་རེ་ཅིག་རེ་ཡོད་དགོས་ནི་རེད། རེད། ད་ནི་དོན་ངོ་ཐོག་གི་ཅིག་བྱ་བ་སྒྲུབ་པའི་ད་རང་གི་དཀའ་ཚེགས་དཀའ་ལས་བརྒྱབ་པའི་རང་གཞིག་གི་ད་ནི་བྱ་བ་སྒྲུབ་དག་དོན་ཅིག་ཇེ་དཀོན་ཇེ་དཀོན་ན་འགྱོ་དགོས་ནི་རེད། དེ་ཡིན་ནས་ན་ན་ནིང་གཞེས་ནིང་ཚོ་ཡིན་ན་ཅིག་རྒྱུ་མཚན་འགའ་རེ་གི་ནས་ན་ཅིག་ཁྱེད་རྣམ་པ་ཚང་མ་གི་ཅིག་སྐད་ད་ནི་འདི་མོ་ཚོ་ཐམས་ཅད་ད་ནི་ཅིག་ཡ་ཧ་ཡི་ད་རེས་སྦྲག་སྐད་མི་རྒྱག་གཙང་མ་རྒྱག་དང་ན་རེ་དེ་མོ་ཇེ་མང་མང་རེད། དེང་སང་དགེ་རྒན་གྱི་ཁྲོད་ན་ཡང་ཇེ་ཉུང་ཉུང་རེད། བན་དེ་གི་ཁྲོད་ན་ཡང་ཇེ་ཉུང་ཉུང་རེད། ད་ཕལ་ཆེ་བ་བྱ་བ་སྒྲུབ་ནོ་དེ་ཕྱིར་ན་སོ་སོ་སྐྱེ་བོ་གི་བློ་ལ་ཡིད་བརྟན་མེད་དེ། ད་ཅིག་གློ་བུར་དུ་ཡ་ར་ཅིག་ཚ་དྲོད་ཀྱི་ཅིག་འཆི་རེད། ད་ནི་དེ་མ་ཐག་ཏུ་མ་རེ་ཉམས་འགྱོ་འགྱོ་རེད། ད་འདི་མོ་ཚོ་མི་ཡིན། ད་ནི་བྱ་བ་གང་བསྒྲུབ་ན་ད་རེས་མགོ་ནས་རྔ་གི་བར་དུ་ནི་མ་བརྩམས་པ་ནི་མཆོག་ཡིན་ཏེ། བརྩམས་ནས་ལྡོག་པར་མི་བྱའོ་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟར་དང་། དེ་ཅིག་ཚང་མས་ད་རེས་གི་ཡ་ཧ་ཟིག་ཏུ་ད་རེས་གི་དེ་སྒྲུབ་རྒྱུ་ད་ནི་ཧན་ཆོད་གི་ད་རེས་གི་དེ་ནས་ད་རེས་གི་ཅིག་རང་གི་ད་གཙོ་བོ་བླང་དོར་བྱེད་རྒྱུ་དེ་ཤེས་རིག་ཡོད་དགོས་འདྲ། ཤེས་རབ་ཡོད་དགོས་འདྲ། ཤེས་རབ་མེད་ནི་ན་གཞན་གྱིས་ཅི་ཟེར་བ་ཙམ་ལ་ད་མཁས་པ་ཐམས་ཅད་ཀྱིས་ད་རེས་གི་མོ་ཟེར་གྱི་ཡོད་ནི་རེད། མཁས་པའི་གསུང་ལ་ད་རེས་གི་དེ་ནས་མི་བྱེད་ཀྱི་ཡོད་ནི་མ་རེད། དབྱར་གྱི་སྤང་མི་སྐྱེ་གི་ཡོད་ནི་མ་རེད། དེ་འདི་མོ་ཡོད་འདྲ། ད་དེ་ཚོགས་ཚོ་ཐམས་ཅད་དུ་ནི་ཅིག་རང་གི་ད་རེས་གི་ད་དང་ལེན་བྱེད་དགོས་ས་བོ་དང་ལེན་བྱེད། དང་ལེན་བྱེད་མ་དགོས་ས་བོ་དགག་པ་རྒྱག་དགོས་ན་དགག་པ་རྒྱག་དགག་པ་རྒྱག་མ་དགོས་ན་དེ་ནས་ད་རེས་གི་ཧ་རབ་དང་སྐྱོ་མ་བཞག་བཞག་ན་ཆོག་ནི་རེད།